བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་མ་དེ་ཁུམ་དེ་ཞུ་ང་འོང་འགྲོ་ར་ད་རིང་པོ་ལུམ་ལའི་ལ། འོང་འདི་གི་གཉིད་འཕྲོ་དེ་ཤི་ཏོ། རེད་ཁོ་ར་དང་པོ་པོ་ར་གཉིད་ཤི། འོང་འདི་ཡིན་ལྷན་རྒྱས་ཚོ་སྐུ་ཁམས་བཟང་། ཨ་ནི་ད་ད་རིང་ང་ཚོའི་བརྙན་ཐུང་འདི་ག་རེ་བཟོས་ལབ་ན་ཨ་ནི། རྒྱ་གར་གློག་བརྙན་སྐད་གྲགས་ཆེན་པོ་དེ་ཀོའི་མིལ་གཡ་ལ་ནམ་རྒྱུན་ནང་བཞིན་ཆོབ་དང་འདི་ག་ལ་བཟོས། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད་ལ་ཡིན། འདི་ཆ་ལ་མེ་སེ་ཇི་ཆུང་ཆུང་འདི་ཡོད། བརྙན་ཐུང་ནང་ལ་ཚེ་ལྷན་རྒྱས་ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད། གལ་སྲིད་ང་ཚོ་བརྙན་ཐུང་ནང་གསར་པ་ཡིན་ན་སྐུ་མཁྱེན་སབ་སི་ཀ་རེབ་གང་མང་མང་བྱེད་རོགས་བྱེད་ལ་ཞུ་ཡས་ཡིན། ད་ལྟ་60%གིས་སབ་སི་ཀ་རེབ་མ་བྱས་ནས་གཟིགས་གནང་གི་འདུག 30%་40གིས་ང་ཚོ་སབ་སི་ཀ་རེབ་བྱས་ཤག་ཨ་ནི་ད་དེ་ཚོ་ཚང་མ་མགྱོགས་པོ་གང་མགྱོགས་མགྱོགས་སབ་སི་ཀ་རེབ་བྱེད་ཀྱི་རེ་བ་ཡོད་ཞུ་ཡས་ཡིན། ལྷན་རྒྱས་ཚང་མ་ལ་ནམ་རྒྱུན་ནང་བཞིན་དགའ་རྟགས་དང་ཀོ་མེན་འདི་གཉིས་མི་གཅིག་བྲིས་རོགས་བྱེད། འདི་དཔེ་སྐྱིད་པོ་འདུག་སེམས་པ་ངོ་ཚང་མ་འདུག་ཁྱོད་ཚོ་གི་ཀོ་མེན་འདི་ཚོ་ཀློག་བྱེད་རོགས། ཨ་ནི་སེམས་པ་དཔེ་སྐྱིད་པོ་འདུག་ཨ་ནི་ནམ་རྒྱུན་ནང་བཞིན་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡས་ཡིན། ར་ལྷག་མ། ཨ་ནི་ཚང་མ་སྐུ་གཟུགས་ལྕགས་པོ་གནང་རོགས་གནང་། དུས་ཚོད་ཞེ་དྲག་བཀག་ཡ་མེད། ལྷན་རྒྱས་ཚོ་ནི། ཉི་མ་ཟླ་བ་ལེར་ཉི་མ་ཟླ་བ། བརྙན་ཐུང་དགའ་བོ་དང་སྤྲོ་བོ་ཡོང་རེ་བ་ཡོད། ལགས་སོ། ཡིན་ད། བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ཡིན་ད་ལྷན་རྒྱས་ཚོ། འོ་ལགས་སོ། ཉ་ལྟ་མོ་ཉ་ཡར་ལོ་ནི་ང་ཚོ་སྟོན་གོ་བརྙན་ཐུང་འདི། ལྷན་རྒྱས་སྐུ་ཁམས་བཟང་། ང་ཚོ་ཡང་བསྐྱར་སླེབས་ཡོད་ལྷན་རྒྱས་ཚོ། བརྙན་ཐུང་གསར་པ་ཁྱེར་ནས་སླེབས་ཡོད་ལོ། ཟླ་བ་སྦོམ་བའི་བརྩེ་བ། ཟླ་བ་སྦོམ་བའི་བརྩེ་བ། ང་ཚོ་ཅེ་ནལ་མིང་རེད། ཟླ་བ་སྦོམ་བའི་བརྩེ་བ། སྔས་མ་སྤུ་གུ་ཆུང་ཆུང་ཅིག་སྐྱེས་རེད། ཁོ་ར་ཆུང་ཆུང་སྒང་པོ་ཨ་མ་པང་ཁ་ལ་འོ་མ་བཏུང་བསྡད་འདུག་ཨ་མ་གཉིད་ཤོར། རྐུབ་ནས་དྲི་མ་ཤོར། དྲི་མ་སྡུག་ཅག་འདི་རྐྱེན་གྱིས་སྤུ་གུ་འདི་ཀླད་པ་ལ་སྐྱོན་རྒྱག་ནས་ཁོ་རང་ཆེན་པོ་ཆགས་ན་བའི་ཀླད་པ་སྤུ་གུ་འདྲ་བོ་རང་འཇགས་བསྡད་བསྡད་རེད། ད་རིང་འོང་འདི་གི་སྒྲུང་ཡིན། ཨོ་ཨ་བ་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། དཔེ་ཡག་པོ། སྤུ་གུ་དཔེ་སྤྱོད་པ་ཡག་པོ་ཆགས། ད་དེ་རིང་སློབ་ཚན་འདི་ག་རེ་ཁྲིད་ཡ་རེད་ལབ་ན་ཁྱོད་རང་ཚོ་ལ་ཨང་རྩིས་རེད་ད་དེ་རིང་། ལགས་སོ་རྒན་ལགས། ད་སློབ་ཕྲུག་ཚོ་ཡག་པོ་ཡག་པོ་གསན་མ་ཤེས། ལགས་སོ་རྒན་ལགས། ཨ་ནི་ད་ངེད་ཀྱི་སྡོམ་རྩིས་འདི་ག་འདྲའི་བྱེད་དགོས་མེད་ཁྱོད་ཚོར་མ་ཅིག་བཤད་ཡ་ད། སྡོམ་རྩིས་ག་འདྲའི་བྱེད་དགོས་མེད། ལགས་སོ་རྒན་ལགས། ཁྱོད་རང་ཚོ་ཨམ་ཅོག་ཁྲོང་ཁྲོང་བྱས་ནས་ཉན་མ་ཤེས། ལགས་སོ་རྒན་ལགས། ལགས་སོ། བུ་དཔེ་ཡག་པོ་འདུག་ད། དྲི་ཞིམ་དང་། བུང་ལི་དེ་ར་ངི་དཔེ་ཡག་པོ། ཐུགས་རྗེ་གནང་རྒན་ལགས། སྤྱོད་པ་ཡག་པོ་འདུག་ད། ད་སློབ་སྦྱོང་ག་འདྲ་ར་ཧ་ཤི་ཏིས་གོ་ད་ངས་ལྟ་བ་ཁོ་རང་ངི། ཨ་ནི་ད་ཨང་རྩིས་འདི་ད་ངས་འདི་མགོ་འདི་ཏིས་ཅིག་ལབ་ཀྱིན་ད་ཁྱོད་རང་ཚོ་ལ་ཏིས་ངག་ཐོག་ལས་ཆེད་དུ། ལགས་སོ་རྒན་ལགས། རྒྱུ་ལེན་གྱིན་ད་ཁྱོད་རང་གཉིས་ལ། ལགས་སོ་རྒན་ལགས། ཨ་ནི་ད་གཅིག་སྒང་ལ་གཅིག་བསྡོམས་ན། གཉིས། གཉིས། ངས་འོ་ལ་ཤོག་ལགས་སོ་རྒན་ལགས། གཉིས་སྒང་གཉིས་བསྡོམས་ན། གཉིས་སྒང་ལ་གཉིས་བསྡོམས་ན། བཞི། བཞི། ཨོ་དཔེ་ཡག་པོ་དཔེ་ཡག་པོ། ཁོ་ཚོ་དཔེ་སློབ་སྦྱོང་ཡག་པོ་འདུག་ད་སློབ་སྦྱོང་དེ་འོ་སུ་འདུག་ད་སྤྱོད་པ་དེ་ཏིས་གོ་ད་ཁོ་ཚོ་ངས་རྒྱུ་ཅིག་ལེན་ན་མ་ཤེས། ད་ཁྱོད་རང་གཉིས་ད་ལྟ་ད་ངས་རྒྱུ་ལེན་གྱི་ད་ད། ལགས་སོ་རྒན་ལགས། ཨོ་ཨ་ནི་ད། བུ་དྲི་ཞིམ་ལ་བསྐུར་གྱིན་ད་དྲི་བ། ལགས་སོ་རྒན་ལགས། ཡ་ད་བུ་དྲི་ཞིམ་ཡིན་ད། ལགས་སོ་རྒན་ལགས། གསུམ་སྒང་གསུམ་བསྡོམས་ན་ག་ཚོད་རེད། གསུམ་སྒང་གསུམ། དྲུག་ཨོ་དཔེ་ཡག་པོ་དཔེ་ཡག་པོ། ཡེས། ཐུགས་རྗེ་གནང་མ་བཞུགས། ཨ་ནི་ད་བུ་བུང་ལེ་ལངས། ད་ཁྱོད་རང་ཏིས་ནམ་རྒྱུན་ནི་སློབ་སྦྱོང་ཏིས་དཀའ་ལས་སྤྲད་འོ་ར་ཁྱོད་རང་ལ། ཨ་ནི་ཁྱོད་རང་ལ་ཏིས་དྲི་བ་ཐུང་ཐུང་ཡིན་ད་ཁྱོད་རང་ལ། དཔེ་ལས་སླ་བོ་ཡིན་ཁྱོད་རང་། ད་འདི་ཁྱོད་རང་ལས་རྒྱ་ཐུ་བ་ཆེ་བོར་ད་བུ་ཁྲི། འདི་བུ་བུང་ལེ་ཁྱོད་རང་། ལགས་སོ་རྒན་ལགས། ཀླད་ཀོར་བ་ཀླད་ཀོར་བསྡོམས་ན་ག་ཚོད་རེད། ཀླད་ཀོར་བ་ཀླད་ཀོར་བསྡོམས་ན། ཀླད་ཀོར་བ་ཀླད་ཀོར་བསྡོམས་ན། མ་ལབ་མ་ཤེས། ཀླད་ཐག་ད་ག་སེ་འདི་ད་ཀླད་ཐག་འདྲི། མི་མགོ་ཀླད་ཀོར་ཀླད་ཐག་འདི་ད་འདི་ལ་བརྩིགས་ནི་ཁྱོད་རང་གི་སྒོར་སྒོར་འདི་ལའི་མར་ད་ཀླད་ཀོར་ལ་ནི་འདི་ཀླད་ཀོར་འདི་ག་རེད། འདི་ཀླད་ཐག་འདི་ག་རེད། ཁ་ཁ་ཡོད་རེད། ཁྱོད་རང་སློབ་ཆུང་ནང་ཀླད་ཐག་འདི་ག་ལི་རེད་ཡོད་མ་རེད། ཡོང་སེ་གོ་རེད་མ་རེད། ད་ཁྱོད་རང་ཡོད་མ་རེད་ནོར་ས། ཀླད་ཀོར་བ་ཀླད་ཀོར་བསྡོམས་ན། མི་འདུག་ད་ཁྱོད་རང་འདི་བས་ཡོང་མ་སོང་ཨ། དཔེ་སྐྱོ་བོ་རེད་ཤག་ཁྱོད་རང་། བུ་བུང་ལེ་ཁྱོད་རང་དཔེ་སྐྱོ་བོ་ད་སྡུག་རུ་འགྲོ་ཤག་དེང་སང་སློབ་སྦྱོང་སྡུག་རུ་འགྲོ་ཤག་ད་ཨ་ནི། ད་འདི་ཁྱོད་རང་དྲི་བ་ཅིག་གཉིས་པ་འདི་ཡིན་ད། ལན་ཡག་པོ་རྒྱག་ཤོག་ཨ། ལགས་སོ་རྒན་ལགས། ད་བརྒྱད་སྒང་བརྒྱད་བསྡོམས་ན་ག་ཚོད་རེད། བརྒྱད་སྒང་ལ་བརྒྱད་བསྡོམས་ན། བརྒྱད་སྒང་ལ་བརྒྱད། མ་ལབ་པ། བུང་འདི། རྒྱགས་པ་བརྒྱད། ཨོ་ད་བུང་ལེ་ད་འདི་འདྲ་ག་འདྲ་རེད་ད་ལན། ལེ། རྒྱག་པ་རྒྱས་འགྲོ་འདྲ་གོ་ཡོད་དེ་རེད་ཚིག་འདི་བོད་ཨང་རྩིས་ནང་ལ་ཨང་རྩིས་ནང་ཅི་ཡོད་རེད་མཐོང་མྱོང་ཡོད། རྒྱག་པ་རྒྱས་འགྲོ་འདྲ། ད་འདི་འདི་ཡིན་པའི་བོང་བུ་རྩིས་རེད་ལ་ཁྱོད་རང་འདི་ལོ་ཆུང་བ་འཛིན་གྲྭ་དྲུག་པ་སྤུ་འཛིན་ལོ་ཁྱོད་རང་ལོ་30་སླེབས་ཚར་ད་ད་འདི་འཛིན་གྲྭ་དྲུག་པ་སྤུ་མཉམ་པོ་ད་ག་འདི་འདི་རེད་འདི་རེད། ཡ་མཚན། དངོས་གནས་ད་ཁྱོད་རང་བོང་བུ་ཁྱོད་རང་སྡུག་རུ་འགྲོ་ཤག་འདི་ནད་ཡམས་ཀྱི་དཀྱིལ་མ་ལ་ཁྱོད་རང་སྡུག་རུ་ཡོད་རེད་སློབ་སྦྱོང་པའི་དཔེ་སྡུག་རུ་འགྲོ་ཤག་སྐད་གཏོང་ན་རྒྱག་པ་རྒྱས་མ་རེད་ཁྱོད་ལ། མི་འདུག་མི་འདུག་ད་ཁྱོད་དཔེ་སྡུག་རུ་འགྲོ་ཤག་བོང་ལེ་ཁྱོད་རང་། བོང་བུ་ཚ་རུ་ཚ་རུ་འགྲོ་ཁྱོད་རང་། ད་ཁྱོད་རང་མིང་དང་ཁྱོད་རང་གཉིས་གཅིག་པ་གཅིག་སིར་འདུག་སློབ་སྦྱོང་དང་གཉིས་བོང་ལུད་བོང་བུ། གཅིག་པ་གཅིག་སིར་ད་སང་ཉིན་ནས་སློབ་གྲྭ་ངའི་འཛིན་གྲྭ་ལ་ཡོང་མ་ཡོང་མ་ཤེས་ཁྱོད་རང་། ཡོད་མ་རེད་ད་སང་ཉིན་མ་ཡོང་ཨ། དགོངས་དག་རྒན་ལགས། ཡོད་མ་རེད་ཡོད་མ་རེད་ད་འདི་ནས་རྟག་པ་རྟག་པ་དགོངས་དག་དགོངས་དག་བོང་ལེ་ག་ཅི་སྙིང་རྗེ། བོང་ལེ་ག་ཅི། མེ་ཌམ་གྱིས་ང་ད་སློབ་གྲྭ་ལ་འགྲོ་ཡ། སང་ཉིན་ཡོང་མ་དགོས་ལ་སང་ང་ལ་བཀའ་བཀྱོན་བཏང་། ཁ་ཅིག་བཀའ་བཀྱོན་བཏང་སྙིང་རྗེ། ཁ་ཅིག་ཁ་ཅིག་བེང་བེང་ཁྱོད་ཨ་མ་བེང་རྒན། ཞོ་ནི་བཏང་མི་གིན་ལ་ཤེས་འདྲེ། ངས་འདི་བཏང་མེད། ཨ་ནི། མེ་ཌམ་ང་ལ་དྲི་བ་བསྐུར་སོང་། ཨ་ནི་ག་དྲི་བ་བསྐུར་སོང་ནི་འདྲེ། རྒན་ང་ལ་རྒན་འདུག་ན་ག་རེ་རེད་ལ་ག་ཚོད་ལ་སོང་། ཨ་ནི་ག་ཚོད་ལ་ཡོད་ར་གི། རྒྱག་པ་རྒྱས་མ་རེད། ཞིམ་ཚ་རྒྱག་པ་རྒྱས་འགྲོ་ག་འདྲ་རེད། ཁ་ལན་ག་རེ་ནི་ང་ནི་རྒན་ང་ལ་རྒན་འདུག་ན་རྒྱག་པ་རྒྱས་རེད་བསམ་སོང་། ཨ་ནི་ག་འདྲ་རེད་རྒྱག་པ་རྒྱས་འགྲོ་ག་འདྲ་རེད་ག་འདྲ་བྱས་སོང་ཁྱོད་རང་ཀླད་པ་ན་འདྲ། ང་སྔོན་མ་ནི་ང་གྲོགས་པོ་ཚོ་ཆ་ལ་འགྲོ་དེ་ར་ནི་རྒན་ང་ལ་རྒན་འདུག་ན་རྒྱག་པ་རྒྱས་ནི་ལ་ཡི་དོ་ཨ་ནི། མ་རེད་ད་མ་རེད་ད་དེ་ནོར་འཁྲུལ་ཤོར་ད་ཁྱོད་རང་ད་ཁྱོད་རང་ཏིས་སྙིང་རྗེ་གཟུགས་པོ་དེ་ལུས་པོ་དེ་བདེ་བོ་མེད་དུས་ནི་ཏིས་འདྲ་ཆ་རོ་ཨ། འོ་དེ་རེད་ཁོ་ཚོས་ཀྱི་སྙད་ཙམ་བཙུན་མོ་བཙན་ལ་རེད་ཁྱོད་རང་སྙིང་རྗེ་འོ་དེ་ཀླད་པ་ན་ཉ་ཅི་ཉར་མ་རེད་ད་རྒན་སྙིང་ཆུ་ཆུར་ད་བུ། ང་སྔོན་མ་ང་གྲོགས་པོ་དེ་འདྲ་འདྲ་ལབ་སོང་ཨ་ནི། མ་རེད་མ་རེད་བསམ་ཨ་ནི་ཀླད་ཀོར་ཀླད་ཀོར་བསྡོམས་ན་ག་རེ་ཀླད་ཐག་མ་རེད། ད་གང་ཞིག་ད་དེ་འདྲ་ཆགས་སོ། ཀླད་ཐག་རྒྱག་པ་འདི་ག་འདྲ་ད་ཨང་རྩིས་ནང་ནི་གོ་མ་མྱོང་ད་འདྲ། ཁྱོད་ཀྱིས་ལན་མ་རྒྱབ་མ་ཤེས་དགེ་རྒན་བེད་ཁོ་ར་ཁ་ཚ་བོ་བེད་བྱེད་པ་ཐོར་ཡོང་། ང་སྔོན་མ་གྲོགས་པོ་ལབ་སོང་ནི་ང་འོང་དེ་ཡིན་ང་ད་ལོས་མེ་ཌམ་ཁ་ཚ་བོ་ལོས་དགའ་རྒྱུ་དང་ར་ཀུན་སྤྱོད་འདི་གོ་ལེ་རེད། ཡོང་མོ་ལ། ད་ཞེ་ད་སེམས་པ་སྐྱོ་ན་མ་ཤེས་ལོ་སེམས་པ་སྐྱོ་ན་མ་ཤེས་འགྲོ་གི་ཨ་ཚོ་ཁྱོད་ནང་འགྲོ་གི། འདི་ངོ་ནང་འདི་ངའི་ནང་ལ་ང་པ་པ་ཉི་མ་པ་ལ་ཡོད་ར་ཡ་ང་ལ་ཀམ་པུ་ཊར་ངའི་སྟོན་ཤོག་ངའི་ནང་འདི་ལ་འདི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 ་ཡེ། ངའི་པ་ལའི་ཀམ་པུ་ཊར་འདི་ད་ཡ། ཨ་མ་འདི་འདྲའི་རྙིང་པ་དེ་ལ་ཚུབ་ཚུབ་པའི་དེ་ཧ་འདྲ་དང་ང་ཤ་རེད། ཉི་མ་ཉི་མ་བཟོས་རྒྱུར་ངའི་པ་ལ་ཉི་མ་ཉི་མ་འདི་ཡ། 1959་སྔོན་བཟོས་རྒྱུར་པ་ལ་ད། ངའི་པ་ལ་གི་ཀམ་པུ་ཊར་འདི་ད་ཡ། དམིགས་བསལ་གྱི་ང་ཚོ་ཨ་ནི་བོད་མིའི་ཆེད་དུ་ཁོ་རང་གིས་བཟོས་ཉི་མ་ད། པ་ལ་བོད་གཞུང་ལ་འོས་སེམས་ཤོར། ཉི་མ་ཨ་ནི་ང་ཚོ་བོད་པ་རིག་གཞུང་གི་སོ་སོའི་སྐད་ཡིག་ཡོད་ར། འོ་འདི་འཛམ་གླིང་ཚང་མ་ལ་དར་བརྗོད་ཅིག་ད་ཡ། པ་ལ་གི་ཨ་ནི་འདི་བཟོས་རེད་རྐང་ཚུགས་ཨ་ནི་པ་ལ་གི་འདི་ཀམ་པུ་ཊར་ཐོག་ནས་ད་ཡ། འཛམ་གླིང་ཕྱི་ལོགས་ལ་བསྡད་མཁན་ཡོད་ར། ང་ཚོ་ཨིན་ཇི་མ་ཟད་ཨའི་ལན་འདི་ཚོ་ཡོད་ར། འོ་འདི་ཚོ་ལ་མི་ཁྱད་མཚར་འདུག་འདི་འདྲ། འོ་འདི་འདྲ་མི་བཟོ་ལྟ་ཁྱད་མཚར་འདུག་ཨའི་ལན་ལི་ད་ཨིན་ཇི་གི་འོ་འདི་ཚོ་ལ་པ་ལ་གི་ང་ཚོ་པ་ལ་གི་འདི་ཀམ་པུ་ཊར་བརྒྱུད་ནས་ད་ཡི་གེ་བསླབ་པར་ཁོང་ཚོ་ལ། ཨོ་ཡག་པོ་དཔེ་འདུག་ཀ་ཀ་ཁ་ང་ད་གི་གུ་ཞབས་ཀྱུ་འགྲེང་བུ་དབྱངས་བཞི་གསལ་བྱེད་30་དེ་ཚོ་ཚང་མ་པ་ལགས་འདི་ནས་བསླབ་སྐོར་ད་ཡ། ང་ཚོ་བོད་པ་རིག་གཞུང་གི་སྐད་ཡིག་འདི་འཛམ་གླིང་ཚང་མ་ལ་དར་བརྗོད་ཆེད་དུ། ང་ཚོ་པ་ལགས་ ད་ལྟ་ག་ལེ་གང་འཚམ་དར་ས་འདུག་ད་ང་ཚོ་བོད་པ་ཡིན། བྱས་ན་ད་ལྟ་ང་ཚོ་བོད་པ་ཡིན་ལ་བསམ་འཛམ་གླིང་ཚང་མ་ངོ་ཤེས་ཀྱི་ད། འོ་འདི་བྱས་ང་ཚོ་པ་ལགས་ ཡག་པོ་འདུག་ཁྱེད་ཚོ་པ་ལགས་དཔེ་ལས་ཀ་ཡག་པོ་བྱེད་འདུག་འོ་འདི་ང་ཚོ་པ་ལགས་ཡ་སེམས་ཤུགས། ད་ག་བ་ཡོད་རེད་པ་ལགས། ད་རང་དང་ཚོ་པ་ལགས་ར་ཡ། སྔོན་མ་ཡོད་སེམས་ཤུགས་ར། ཨ་ནི་འཛམ་གླིང་ཚང་མ་ལ་བོད་ཡིག་དར་བརྗོད་དེ་འདྲ་བྱེད་སེམས་ཤུགས་ལས་ཀ་བྱེད་དུས་རྒྱ་མི་གཞུང་གི་ཧ་གོ་ར་རྒྱ་ནག་གི། ཨ་ནི་ང་ཚོ་པ་ལགས་འཇུས་བྱས། ཨ་ནི་བཙོན་ཁང་ནང་ད་ཉེས་པ་ཚད་མེད་བཏང་ནས་ར་ཡ། བཀྲོངས་ཤག་ང་ཚོ་པ་ལགས། འོ་འདི་ད་ཨ་འདི་ནས་བྱས་ནས་ང་ཨ་མ་གི་དོ་ཡ། ཨ་འདི་ཀམ་པུ་ཊར་མ་སྦས་ཤར། ཨ་ནི་རྒྱ་མི་འོ་འདི་རྙིང་པ་རྙིང་པ་སྦས་ཤར་ར་ཡ། ཨ་འདི་ལས་ཀ་ཆེ་མ་ཧང་སི་ད་ཡ། འོ་འདི་རྒྱ་མི་གཞུང་ཧ་གོ་ན་ཉན་གི་ར། ང་ཚོ་ཨ་མ་ང་ཉི་མ་ཅེ་བོད་ཆེ་ཆུང་མ། ཨ་ད་ཨ་མ་མ་ལས་ལ་ང་ཚོ་ངས་ཆེ་བོ་ལོ། ཨ་མ་གླིང་མ་ར་ད། ཨ་མ་གླིང་མ་ར། ཨ་མ་ལོ་ལས་ཀ་འགྲོ་ར། ཨ་འདི་ཨ་མ་ཧ་གོ་ན་ཚར་འདི་གི། འདི་ཡར་ལྟ་ད། མ་འདྲ་འགྲོ་རེད་དེང་སང་གི་འདི་དང་མ་འདྲ་རེད་ཀམ་པུ་ཊར། འདི་འདི་སྙིང་རྗེ་མོ་འདི་ད། འདི་མཉམ་ན་སྐད་ག་རེ་ག་རེ་རྒྱལ་ཚང་མ་ལས་ཡར་ལྟ་ད། ཤིང་གི། ང་ཤིང་གི། འདི་ལྟ་ལ་ང་ལབ་པ་ལོ་ནི། པ་ལ་ཆུང་ཆུང་གོ་མ་ལབ་གོ་ར། འོང་འདི་ང་ཤིང་གི། འདི་རེད། དེ་ཡིན་ད། ཨ་ནི་ག་འདྲས་སྟོན་ད། ད་ངས་ལབ་གོ་ད་ལ། གསལ་བྱེད་ 30། ཀ་ཁ་ག་ང་། དབྱངས་ ཤེས། དེ་ནས་ཁྱི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཤེས་ས། ཁྱེད་རང་ཤེས་ས་ར། ང་ཤེས་ས། ང་འདི་ཕྱི་ད་ཁྱེད་རང་ལམ་སང་ཤེས་ཀྱི་ཕྱི་ད་ད། གསལ་བྱེད་ 30། ཀ་ཁ་ག་ང་། ཡང་ཞིག་ཁྱི་གུ་ཞབས་ཀྱུ་འགྲེང་བུ་ན་རོ། མགྱོགས་པོ་མགྱོགས་པོ་ལབ་པ་བསམ་ས། ཀེ་ཀེ་མི་འདའ་ཀེ་ཀེ་མཛུ་གུ་མ་ནི་ནི་ལ་འདི་ད་ནི་ཤུགས་ཆེན་པོ་ནས་ནི། ཧ་ས། ད་ཧ་གོ་ད། ཀེ་ཤི་ན་ཚོང་ཞིག་ཁྱེར་ཆི་ལ། ཁ་རེ་ཁོ་ཚོ་ན་གཞན་ཚང་འདྲེ་ཟེར་འདི་ཁ་རེ། ཁ་རེ་འབྲུག་སྐད་རུ་ཐོག་རྒྱག་རྒྱུ་རུ་ཆི་ཟེར། ཁ་རེ་ན་ཤི་ན། འདི་གནམ་གཤིས་ཡག་མོ་འདི་དེ་ཆར་པ་གི་རེ་ཞེ་ཞིག་གི། འདི་ལ། ཆི་ཡོད་ས་དེ་གི་ཁྱེད་དེ་དེ་ཨོན་ཆི་རོ་ཆི་ས་དེ་གི་རོ། དེ་ནི་ཡིན་ན། ཞེ་ན་ལ་ཁ་རེ་སྐད་ཤིང་ཚོ་ཞིག་ཁྱེར་ཟེར། ཁོ་རེ། ཁོ་རུ་གཏོང་འདུག་ཁོ་ཐ་མྱངས་སུ་ལ་ཁྱོད་ཚོ། ཁྱོད་ཁྲིད་ཤོད་དེ་ཞིམ་པོ་རེ་ཞིག་ཡིན། ཅིག་ལྟ་ཁོ་རུ་ལྟ་ཤོད། ལྟ་ཁོ་གཏོང་འདུག་ཅིག་ལྟ། ཁ་ཏོ། ཁ་རེ་ཤི་ས་མོ། ཤི་ན་ཁ་རེ་ཁྱེད་ཚོ་ཞིག་འདུག་ཤི་ཚོ་ཞིག་ཁ་རེ། ཨ་མ་ཁ་རེ། ཤི་ན་ཚ་ལ་ཁ་རེ་མི་འདུག་མི་འདུག་སེམས་ཅན་འདུག་ཁ་རེ། སྙིང་རྗེ་ཅོག་ཙོ་ཞིག་ཡ། ཁ་རེ་གདོང་པ་མིག་ཅན་མི་འདུག་ཁ་རེ། འདུག་ནག་པོ་ཅིག་པོ་འདུག་ཁྱེད་ཚོ་ཞིག་འདུག་ད་ད། ཁ་རེ་དེ། མིང་ཁ་རེ། མིང་སྐད་ཆ་ཤེས་མི་འདུག་ཁ་རེ། ཁ་རེ། ཁྱེད་ཚོ་ཞིག་འདུག་དེ། ཁ་རེ་ན་དེ། ཁྱེད་རང་ནོར་བ་ཞིག་མེད་ད་ཁོ་ཚོ། ཁ་རེ་སྐད་ཆ་བཤད་ཤེས་མི་འདུག་མིང་ག་རེ་ཡིན་པས། ཨ་ཤེ་ཡིན་པས། ཁ་རེ། སུ་མི་ཤེས་དེ། ཁ་རེ་ཨེ་རུ་ལ་ན་སུ་ཤག་ཏི་ཀ་པུ་ར་ཡིན་པས། སུ་རེ་དེ་རཱཇ་མ་ལ་ཡ་ཐབས་རེ་ཁ་རེ་ད། མིང་ཁྱེད་ཚོ་ཞིག་འདུག་དེ། མིང་ག་རེ་ཡིན། བག་དུ། བག་དུ་ཡིན་ཟེར། བག་དུ་ཡིན་ཟེར། མིང་བག་དུ་ཡིན་པས། ཨ་ལེ། འདི་ད་ང་ཚོ་བོད་པ་མིང་འདུག་རེད་ད་ནི། ཁ་རེ་ཁྱེད་ཚོ་འདུག་མིང་འདུག་ཁ་ཆེ། གྲོད་ཁོག་ལྟོགས་ཡོད་ཟེར་ཁོ། གྲོད་ཁོག་ལྟོགས་ཡོད་ཟེར་ཁ་རེ་གྲོད་ཁོག་ལྟོགས་དུས། ལྟོགས་ལྟོགས་པ་རེད་ཁོ་རང། ཅི་ལོས་འདུག་ཨ་མ་ལ་སྤྲོད་ཟེར་མགྱོགས་པས། ཨ་མ་ལ་སྤྲོད་ད་ཁོ་པས་པས་མགྱོགས་པས་ཡ། དེ་པོ་ཤེས་དེ་པོ་ཤེས། ཨ་མ་ལ་སྤྲོད་ཟེར་པས། ད་པས་ས། བག་དུ་ཨ་ལུ་རྒྱ་སོང་ན་ཁོ་ར། བག་དུ་ལིས། ནའོ་ཁྱེད་མ་ས་བག་དུ། གོ། བག་དུ་ནའོ་ཁྱེད་མ་ས། ན་གི་ན་ས་པོ་ཉགས། ད་ང་ཚོ་ཕྱི་ལོགས་ཁྲིད་འགྲོ་ཁོ་ར། ཨ་མ་ལི་རེད་ང་ཚོ་ཕྱི་ལོགས་ཁྲིད་འགྲོ། ཁྱོད་ཚོ་ཨ་མ་ཉན་གི་ར། ཨ་མ་ལི་ཉན་གི་ཕྱི་ལོགས་ཁྲིད་འགྲོ་མགྱོགས་མགྱོགས། ཁྱོད་སེ་ང་ལ་སེ་ང་ཁྲིད། ངས་སེ་ང་ཁྲིད་ལོ་ཏིས་ཏེ། ཨོ་ཡ། ཕག་ཏུ། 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 ཨོ་ཐ་རིང་ཕྱི་ལོགས་གནམ་གཤིས་གྲང་མོ་འདུག་ཁངས་མང་པོ་རྒྱག་གི་འདུག་བྱས་ཙང་བོད་མི་ཐུག་པ་གང་མང་མ་མཆོད་རོགས། ཕག་ཏུ། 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 དེ་ག་རང་ལྷག་བག་དུ། ཕྱི་ལོགས་འགྲོ་ཐུབ་ས་མ་རེད། ལོ། དེ་ག་རང་ལྷག་བག་དུ། ཉག་ར། ཨ་ཡ་ཤོང་ཟེར་ཁེ། ཁྱོད་ལ་བག་དུ་གཉིས་འདྲ་བོ་འདུག་རེ་ཤོང་གི་མི་འདུག་གོ་ཡང་ཁ་རེ། ང་ད་ལམ་སང་ཤོང་གི་དེ་འདྲ་བོ་ར་ད། བག་དུ་ཁྱོད་ཚོ་ཤོང་གི་མི་འདུག་ཡག་པོ་ཞིག་ནི། Good night. ཅག་ཅག་ཅག་བག་དུ་སྐད་རྒྱག་གི་འདུག་བག་དུ་སྐད་མ་རྒྱག་མ་ཤེས། ཡག་པོ་བྱེད་ཐུབ་མི་འདུག་ཁ་ཡི། མིག་ཤེལ་མ་གྱོན་ན་ཡག་མི་འདུག་ཡ་ཁ་རེ། མིག་ཤེལ་གྱོན་ན་ཅི་མཐོང་མི་འདུག་མིག་ཤེལ་མ་གྱོན་ན་ཡག་འདུག་ངའི་མིག་དྲག་ཤག་ངའི་མིག་དྲག་ཤག་ཡེས། ངའི་མིག་དྲག་ཤག་ཡེས། It's magic, it's magic. I got the power from Phaktu. པཱ་ལགས་ཀྱིས་གསུང་བ་འདི་ཨ་མ་ལགས་ཀྱིས་གསུང་བ་འདི་ལྷན་རྒྱས་ཚོ་ཡག་པོ་གསན་རོགས་གནང་། དེང་སང་གཞོན་སྐྱེས་ཚོ་ལ་ངེད་ཀྱི་འབོད་སྐུལ་གཅིག་ཡོད། པཱ་ལགས་དང་ཨ་མ་ལགས་ཀྱི་བསླབ་བྱ་འདི་གསན་རོགས་གནང་དང་། It's magic, it's magic. I got the power from Phaktu. མིང་ཨེ་ན་ག་རེ་ན། མ་ཤེས། ག་རེ་ག་རེ་བྲིས་ཤེས་ངེད་ཀྱིས། ཁྱོད་རང་ཚོ་མ་འདི་ཕྱི་མ་ཤི་ག་རེ། ཚིག་གཉིས་པ་འདིར་བབ་བྱོས་མི་ཡོང་། ད་ཚིག་གཉིས་པ་འདི་ཡིན་ན། བོད་རང་བཙན་བློ་བཟང་བ་བོད་རྒྱལ་ལོ་རེད། མགྱོགས་པོ་འགྲོ་འདུག་མགྱོགས་པོ་འགྲོ་ཐུབ་མི་འདུག་ཨ་འགྲོ་ཐུབ་མ་ལོ་ཐུབ་ལ་ཟེར། ཨ་ཕ་ཞིམ་པ། ད་ལྟ་ག་རེ་བོད་རང་བཙན་བློ་བཟང་ཚ་ཟེར། ད་གཉིས་པ་འདི་ལ་ཚིག་གཉིས་པ་འདི། ཚིག་གཉིས་པ་དེ་ཀློག་ཐོག་ཆ་ལ་བོད་རང་བཙན་ཚར་སོང་། བོད་རྒྱལ་ལོ། ད་བོད་རྒྱལ་ལོ་ར། ད་ཚིག་གཉིས་པ་དེ་ལ། དཔེ་དཀའ་ལས་འདུག་ད་དེ་ལས་ཀ་བྱེད་དུ་སོང་མ་ཐུབ་པས། ད་ང་ཀུ་ཤུ་ལག་པ་འདི་ཤི་ན་ཨེ་འདྲ་ཏྲའི་འདུག་འདི་ཤུ་དབུགས་བཏང་ཐུབ་མི་འདུག་ད་དཀའ་ལས་ཡོད་ཁོས་ཀུ་ལུ་འདི་ཚ་ལག་པ་ཨེ་ཏྲི་སོང་བ་ཡོད་ས་ནི་འགྲོ་འགྲོ་དེ་སོང་།